གཡུང་དྲུང་བོན་གྱི་གདན་ས་དཔལ་གཤེན་བསྟན་སྨན་རི་གླིང་དུ་ཨ་ནི་རིས་མེད་བགྲོ་གླེང་ཐེངས་བཞི་པའི་གི་སྐབས་ལ་ཨ་ནི་ཕེབས་བཞག་པའི་གི་རྩོམ་ཤོག་གནང་མཁན་རྣམ་པ་དང་། ཨ་ནི་ཟུར་ཉན་པ་དང་། ཨ་ནི་མཁན་པོ་དགེ་བཤེས་སློབ་དཔོན། ཨ་ནི་དགེ་བཤེས་མ། ད་ཚང་མ་ལོ་ལ་ཡ་ཨ་ནི་ཞུ་རྒྱུ་གི་ཆ་ནས་འཚམས་འདྲི་ཞུ་བ་དང་འབྲེལ། ད་དེ་ནི་ངས་མ་མང་པོ་ཅིག་ཞུས་ནས་དུས་ཚོད་ཁོ་རང་ལ་གཏོང་ཡ་མིན། ཨ་ནི་ད་རོབ་རོབ་རོབ་ཅིག་བྱས་ན། སྤྱི་བཏང་གི་ཨ་ནི་ཆོས་རིག་ལས་ཁུངས་ཀྱི་ངོས་ནས་ད་ང་ལ་མ་བརྗོད་བྱ་གནང་ཡོང་བ་དེ་ཨ་ནི་མངོན་པ་མཛོད་ཀྱི་ད་གནས་དང་པོའི་གི་ཐོག་ནས་རྩོམ་ཤོག་རྩོམ་རྒྱུ་ཟེར་ཡག་གི་དེ་འདྲའི་ད་བཀའ་གནང་བ་དེ་འདྲ་ཆགས་ཡོད་རེད། ད་མངོན་པ་མཛོད་ཀྱི་གནས་དང་པོ་ཟེར་འདི་ལ་ཡང་ཨ་ནི་དེ་ནང་ལ་བརྗོད་བྱ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་བྱེད་དུས་སྐབས་སུ་ད་ངས་གདམ་ཡག་དེ་ཨ་ནི་མངོན་པ་ཐོག་ལ་བརྩམས་ཡོད་པ་དེ་འདྲ་ཅིག་ཡིན། ད་མངོན་པ་བརྗོད་བྱ་ཐོག་ནས་བསམ་བློ་གཏོང་ན་ད་མངོན་པ་དེ་བདམས་ཡོད་པ། གནས་དང་པོའི་གི་ནང་ནས་མངོན་པ་གི་དོན་དེ་ལ་བདམས་ཡོད་པ་དེ་འདྲ་ཅིག་ཡིན། དེ་བདམས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་བརྗོད་བྱ་བྱེ་བྲག་པ་གཅིག་བདམས་བསྡད་པ་ཡིན་ན་སྤྱི་ཡོངས་ཀྱི་བགྲོ་གླེང་འདྲ་བོ་ཅིག་ཡོང་ཡ་ལ་དེ་ཁག་པོ་ཡོད་ས་རེད་བསམ་ས་རེད་ཅིག་དེ་འདྲ་ཅིག་ཐོག་ནས་ད་མངོན་པ་དེ་བདམས་པ་ཡིན། ད་མངོན་པ་དེ་བདམས་ཡིན་དུས་སྐབས་སུ་ལ་ད་སྤྱི་བཏང་གི་མངོན་པ་མཛོད་དེ་ད་ང་ཚོ་ནམ་རྒྱུན་བཤད་སྟངས་ནང་ལ་ག་འདྲ་ཡོད་རེད་ཟེར་ན། ཨ་ནི་གྲུ་འགྲོ་བ་ནང་བཞིན་བྱས་ནས་ཨ་ནི་འགྲོ་དགོས་ཀྱི་རེད། མངོན་པ་དེ་མགོ་ནས་བཤད་དུས་ནས་མ་གི་གནས་དང་པོ་བཤད་དུས་ནས་གནས་བརྒྱད་པ་ནས་བརྗོད་བྱ་དེ་ཡར་ཁུར་ཐུབ་པ་བྱས་ནས་བརྗོད་བྱ་གནས་ཆ་ཚང་དང་འབྲེལ་ནས་ཨ་ནི་བསམ་བློ་གཏོང་ཐུབ་པ་ཞིག་ནམ་རྒྱུན་ང་ཚོ་གི་བཤད་སྒྲོས་ནང་ལ་ཡོད་བསྡད་པ་ཡོད་རེད། དེ་ནང་བཞིན་བྱས་ནས་ད་ངས་བརྗོད་བྱ་དེ་མངོན་པ་དེ་བདམས་དུས། ད་གནས་དང་པོ་ཡིན་ན་ཡང་ད་མངོན་པ་ཁོ་རང་དང་འབྲེལ་བ་ཡིན་རེད། ནི་གནས་གཉིས་པ་རང་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ད་སེམས་སེམས་བྱུང་གི་རྣམ་གཞག་ཆ་ཚང་གི་ད་དོན་དམ་པའི་ཆོས་མངོན་པ། ཐོས་བསམ་སྒོམ་གསུམ་གྱི་རྣམ་གཞག་བཤད་དགོས་འདུག་ད་ག་རེ་ཟེར་དགོས་རེད། དོན་དམ་པའི་ཆོས་མངོན་པ་མཐོང་སྒོམ་མི་སློབ་ལམ་གསུམ་གྱི་རྣམ་གཞག་བཤད་དུས་ཡིན་ན་ཡང་སེམས་སེམས་བྱུང་གི་ཐོག་ནས་འགྲོ་དགོས་ཡོད་རེད། བརྡ་དག་པའི་ཆོས་མངོན་པ་ཐོས་བསམ་སྒོམ་གསུམ་གྱི་ཨ་ནི་ཤེས་རབ་དེ་བཤད་དགོས་དུས་ལ་ཡང་སེམས་སེམས་བྱུང་གི་ཐོག་ནས་འགྲོ་དགོས་ཡོད་རེད། དེ་འདྲའི་བྱེད་དུས་སྐབས་སུ་ལ་གནས་གཉིས་པ་བརྗོད་བྱ་དེ་ཡང་དེ་ནང་ལ་ཡང་འདུས་པ་རེད་པོ། ཨ་ནི་གནས་གསུམ་པ་འདྲ་པོ་ཡིན་ན་ཡང་ཨ་ནི་གནས་མངོན་པ་བཤད་དུས་སྐབས་སུ་ལ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ག་བ་ག་བ་ཡོད་རེད། ས་གནས་དང་པོ་ག་རེ་ཟེར་དགོས་རེད། འདོད་ཁམས་ལ་ག་ཚོད་ཡོད་རེད། གཟུགས་ཁམས་ལ་ག་ཚོད་ཡོད་རེད། གཟུགས་མེད་ཁམས་ལ་ག་ཚོད་ཡོད་རེད་ཟེར་དུས་སྐབས་སུ་ལ་ཁམས་གསུམ་གྱི་རྣམ་གཞག་དེ་ཡང་ཆ་ཚང་གི་སྟེང་ནས་ཡར་སླེབས་དགོས་ཡ་འདྲ་པོ་ཅིག་དེ་ག་ནང་བཞིན་གྱི་གནས་བཞི་པ་འདྲ་པོ་བསམ་བློ་གཏོང་ན་ཡང་། ཨ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཙོ་བོ་ད་ལས་ཀྱི་ཐོག་ནས་ད་ཁོ་བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་གི་ཐོག་ནས་མངོན་པ་མཛོད་གནས་བཞི་པ་དེ་སླེབས་ཀྱི་ཡོད་རེད། དེ་འདྲའི་གི་བརྗོད་བྱ་དེ་ཡང་ཨ་ནི་དེའི་ནང་ལ་ཡང་བསྡུས་བསྡད་པ་འདྲ་པོ་ཅིག་དེ་ནས་གནས་དྲུག་པ་འདྲ་པོ་ཅིག་ཡིན་ན་ཡང་ད་ལམ་དང་གང་ཟག་གི་སྐད་ཆ་དེ་བཤད་ཡོང་གི་རེད། དེའི་ནང་ནས་ལམ་གྱི་རིམ་པ་དེ་བཤད་དགོས་དུས་ད་ང་ཚོ་མཐོང་སྒོམ་མི་སློབ་ལམ་གསུམ་དེ། ཨ་ནི་ཆོས་མངོན་པ་དོན་དམ་པའི་ཆོས་མངོན་པ་དེ་བཤད་དགོས་དུས་གནས་དྲུག་པ་དེ་ཡང་དེ་ནང་ལ་ཡང་བསྡུས་འགྲོ་བ་འདྲ་པོ་ཅིག་ད་གནས་བདུན་པ་འདྲ་པོ་ཡིན་ན་ཡང་ད་ཡེ་ཤེས་བཤད་དགོས་དུས་སྐབས་སུ་ལ་ཨ་ནི་སེམས་སེམས་བྱུང་གི་རྣམ་གཞག་དེ་ཡང་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཤེས་པ་དང་བཟོད་པ་དང་དེ་འདྲའི་གི་སྐད་ཆ་སླེབས་དགོས་དུས་སྐབས་སུ་མཐོང་སྒོམ་མི་སློབ་ལམ་གསུམ་གྱི་ལམ་ནང་ལ་ཡར་བསྡུས་ནས་བཤད་དགོས་དུས་ལ་གནས་བདུན་པ་དེ་ཡང་དེ་ནང་ལ་འདུས་བསྡད་པ། ད་གནས་བརྒྱད་པ་འདྲ་པོ་ཡིན་ན་ཡང་མཐོང་སྒོམ་མི་སློབ་ལམ་གསུམ་གྱི་ཟག་མེད་ཀྱི་ལམ་དེ་ས་གང་ལ་བརྟེན་པ་གི་རྣམ་གཞག་དེ་བཤད་དགོས་དུས་སྐབས་སུ་ལ་ཡང་ཨ་ནི་བསམ་གཏན་དང་གཟུགས་མེད་ཀྱི་དངོས་གཞི་ཨ་ནི་ཉེར་བསྡོགས་ཆ་ཚང་གྱིས་ཨ་ནི་འདི་ནང་ལ་ཡར་སླེབས་དགོས་ཡ་དེ་འདྲས་ཅིག་བྱེད་དགོས་དུས་སྐབས་སུ་ལ། ག་རེ་ཟེར་དགོས་རེད། ངས་དོན་བརྗོད་བྱ་དེ་གདམ་ཡ་དེ་ཨ་ནི་མངོན་པ་གདམ་དགོས་པའི་རྒྱུ་མཚན་རབ་ཅིག་དེ་འདྲས་ཅིག་བྱས་ནས་ཨ་ནི་ངས་བདམས་པ་ཡིན་ཟེར་བ། འོ་དེ་བྱེད་དུས་སྐབས་སུ་ལ་ཨ་ནི་ངེད་ཀྱི་བརྗོད་བྱ་དེ་ད་མངོན་པའི་གི་དོན་གྱི་ཐོག་ནས་མ་བརྗོད་བྱ་བ་དེ་འདྲས་ཅིག་ཡིན། ཨ་ནི་རྗོད་བྱེད་ཀྱི་ཐོག་ནས་བསམ་བློ་གཏོང་ན། ཨ་ནི་ངས་ས་བཅད་བདུན་འདྲ་བོ་བྱས་ནས་མ་བཞག་ཡོད་པ་དེ་ནི་ཡིན། ད་དེ་བྱེད་དུས་སྐབས་སུ་ལ་རྗོད་བྱེད་ཀྱི་ཆ་ལས་ལུང་ཁུངས་འདྲེན་སྟངས་འདྲ་བོ་དེ་འདྲ་བསམ་བློ་གཏོང་ན་ངས་བོད་གཞུང་ཅི་ཡང་དྲངས་མེད། བོད་འགྲེལ། ད་རྒྱ་གཞུང་མཛོད་ཁོ་རང་རྩ་བ་བྱས། དེའི་རང་འགྲེལ་བྱས། ཨ་ ནི་དེའི་རྗེས་སུ་ལ་ད་སློབ་དཔོན་དབྱིག་གཉེན་རང་གི་ཨ་ནི་དངོས་སློབ་སུ་གྱུར་པ་མངོན་པ་རང་ལས་ལྷག་པ་སློབ་དཔོན་བློ་གྲོས་བརྟན་པ་དེའི་གི་འགྲེལ་བ་དེ་གཙོ་བོ་བཟུང་བའི་ཐོག་ནས་ད་རྒྱ་འགྲེལ་ཙམ་ཆ་རེད་མ་གཏོགས་བོད་འགྲེལ་འདི་ནང་ལ་བཞག་མེད་ཟེར་དེ་ཡིན། དེ་རྒྱུ་མཚན་ག་རེ་ཡིན་ཟེར་ན། ཨ་ནི་ད་ང་རང་འདྲ་བོ་ཡིན་ན་ད་མངོན་པ་མང་པོ་ཅིག་ད་ལོ་མང་པོ་ཅིག་ལ་གོམས་འདྲིས་བྱེད་དགོས་དུས། ད་དང་པོ་སྦྱོང་བའི་ཁ་ཐུག་དང་ད་གསར་པ་འདྲ་བོ་སྐབས་སུ་ལ་ཨ་ནི་ཅིག་ང་ཚོ་གི་བོད་འགྲེལ་དེ་ཚོ་གོ་བདེ་བ་འདྲ་བོ་ཅིག་དང་ཨ་ནི་བློ་ལ་བབ་པོ་འདྲ་བོ་ཅིག་དང་ཨ་ནི་ཅིག་དེ་འདྲའི་ཡིན་ས་ཡིན་ས་བསམ་བསམ་གི་ད་ཅིག་དེ་འདྲའི་ཅིག་མང་པོ་ཡོང་གི་འདུག་ད་འདྲིས་ཤིང་འདྲིས་གོམས་ཤིང་གོམས་ནས་ད་ཅིག་རྒྱ་འགྲེལ་དེ་ཚོ་ལ་ཡ་ཨ་ནི་ཅིག་ལྟ་ཡོང་དུས། ང་རང་ཚོ་གི་བོད་འགྲེལ་གྱི་ཐོག་ནས་འགྲེལ་བཤད་བྱེད་རྒྱག་པ་དེ་གི་ཨ་ནི་བློ་ཁ་མ་ཚིམ་ཡ་འདྲ་བོ་ཞིག་ང་རང་ཚོ་གི་སྤྱིར་བཏང་གི་བོད་པའི་གི་ནང་ལོགས་ལ་ཨ་ནི་ཅིག་འགྲེལ་བཤད་བྱེད་མཁན་མེད་པ་མ་རེད། རྣམ་དཔྱོད་ཀྱི་ཐོག་ནས་ད་ང་ཚོ་ཨ་ནི་ད་ཆོས་བརྒྱུད་རིས་སུ་མ་ཆད་པ་ལ་མཁས་པ་དང་གྲུབ་པ་བསམ་གྱིས་མི་ཁྱབ་པ་ཕེབས་ཡོད་རེད་དེ། གཙོ་བོ་རྩལ་དུ་བཏོན་ས་དང་སྔགས་བླ་མེད་ཀྱི་ཕྱོགས་དང་། སྤྱིར་སྔགས་ཀྱི་ཕྱོགས། དེ་ནང་བཞིན་མདོ་གི་ཕྱོགས་ལ་ཡིན་ན་ཡང་ཨ་ནི་ཚད་མ་དང་དབུ་མ་ཕར་ཕྱིན་དེ་འདྲའི་གི་ཐོག་ལ་ཕར་འགྲེལ་ལུགས་བྱས་ཚུར་འགྲེལ་ལུགས་བྱས་བསྡད་ཡ་རེད་མ་གཏོགས། མངོན་པ་གི་ཐོག་ལ་དེ་ཙམ་ཞིག་གི་ཨ་ནི་ཐུགས་སྣང་གནང་ནས་ཞིབ་ཚགས་པོ་གི་ཐོག་ནས་འགྲེལ་བཤད་བྱས་མེད་པའི་རྣམ་པ་འདྲ་བོ་ཅིག་དེ་འདྲའི་བྱས་ཡོང་དུས་སྐབས་སུ་ལ་དངོས་གནས་ཀྱི་ཨ་ནི་མངོན་པ་མཛོད་ཀྱི་བརྗོད་བྱ་གཏིང་ཚུགས་པོ་ཅིག་དེ་ག་ནང་བཞིན་བྱས་ནས་ཡ་རྒྱ་འགྲེལ། ཨ་ནི་སློབ་དཔོན་བློ་གྲོས་བརྟན་པ་གི་རྒྱ་ཆེར་འགྲེལ་རེད། དེ་ག་ནང་བཞིན་གྱི་སློབ་དཔོན་གོང་འཕེལ་གྱི་ཨ་ནི་མཚན་ཉིད་རྗེས་སུ་འབྲང་བ་རེད། དེ་ག་ནང་བཞིན་གྱི་རྒྱལ་སྲས་ཀྱི་ཨ་ནི་འགྲེལ་བ་རེད། ད་དེ་ཚོ་གི་ནང་ལོགས་ལ་ཞིབ་ཚགས་པོ་བྱས་ནས་མར་འཛུལ་མེད་པའི་རྣམ་པ་འདྲ་བོ་ཅིག་ཕྱོགས་གཅིག་ནས་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་བྱེད་དུས་སྐབས་སུ་ང་ཚོ་བོད་འགྲེལ་ཕར་ཚུར་འགྲེལ་ལུགས་བྱས་བསྡད་ཡག་གི་དུས་ཚོད་དེ་ད་ལྟ་ད་ལྟའི་ང་རང་ཚོ་གི་ཐོས་བསམ་གཏིང་ཆེ་བ་ཅིག་དང་མངོན་པ་གཏིང་ཆེ་བ་ཅིག་ད་དུང་ང་ཚོ་གི་དགོངས་པ་དེ་ལེན་དགོས་ཡོད་ན། ཨ་ནི་ཡ་རྒྱ་འགྲེལ་ལ་ཡ་གཏུགས་ནས་ད་རུང་བསམ་བློ་ཞིབ་ཚགས་ཅིག་གཏོང་དགོས་ཡག་གི་ཨ་ནི་བསམ་ཚུལ་འདྲ་བོ་ཅིག་དེ་འདྲ་ཅིག་རང་བཞིན་གྱིས་ང་རང་སླེབས་བསྡད་ཀྱི་འདུག་དེ་འདྲ་གི་ཐོག་ནས་བོད་འགྲེལ་དེ་བཞག་མེད་ཟེར་གྱི་ཡིན། ཕྱོགས་གཉིས་པ་ནས་ང་རང་ཚོ་མངོན་པ་ཁྱིམ་ལ་གཏུགས་ཟེར་ཡག་གི་སྐད་ཆ་ཅིག་ཡོང་གི་ཡོད་རེད་ནམ་རྒྱུན། དེ་བྱེད་དུས་ཨ་ནི་ཡང་དེའི་གི་ཐོག་ལ་མངོན་པ་ཁྱིམ་ལ་གཏུགས་ཟེར་དགོས་དུས་སྐབས་སུ་ནི་ང་ཚོ་གི་ཁྱིམ་ཆེན་ལ་གཏུགས་ཀྱི་རེད་ཟེར་དགོས་རེད། ད་ཁྱིམ་ཆེན་དེ་ག་བ་ལ་བཞག་དགོས་རེད་ཟེར་དུས་སྐབས་སུ་ད་ལྟ་ང་ཚོ་མཛོད་འགྲེལ་མངོན་པའི་རྒྱན་ཟེར་དེ་ཡ་དེ་རེད། མཛོད་འགྲེལ་མངོན་པའི་རྒྱན་ཟེར་དེ་ཡ་དེ་ལ་ཁྱིམ་ཆེན་ཁྱིམ་ཆེན་ཟེར། ད་ལྟ་ང་ཚོ་ཡོངས་གྲགས་ཀྱི་ཨ་ནི་ད་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་གི་མངོན་པ་སྦྱོང་མཁན་ཚང་མ་གི་དེ་ལ་ཁྱིམ་ཆེན་ཁྱིམ་ཆེན་ཟེར་འབོད་ཀྱི་ཡོད། ཡིན་ན་ཡང་དེ་ཁྱིམ་ཆེན་དངོས་གནས་ཡིན་པ་ལ་ང་འདྲ་བ་ཡིན་ན་ཐེ་ཚོམ་ཆེན་པོ་འདུག་ག་རེ་ཟེར་ནས་ཞུས་པ་ཡིན་ན། ང་ཚོ་གི་ཁྱིམ་ཆེན་ཟེར་ཡ་དེ་གང་ཟག་དེ་ངོས་བཟུང་འོང་དུས་སྐབས་སུ་ལ་ཁྱིམ་ནམ་མཁའ་གྲགས། ཁྱིམ་ཆེན་ནམ་མཁའ་གྲགས། ཁྱིམ་ཐམས་ཅད་མཁྱེན་པ་ཟེར་བ་ཁོང་ལ་ཞུ་གི་ཡོད་རེད། ད་ལྟ་གི་ང་ཚོ་གི་འགྲེལ་བ་མངོན་པའི་རྒྱན་དེ་བརྩམས་མཁན་དེ་ཨ་ནི་འཇམ་མགོན་དཔལ་ཤེས་ཟེར་ནས་ཨ་ནི་ཁོང་ཡིན་པ་ཅིག་ད་ཅིག་ཞིབ་འཇུག་ཇི་ཙམ་བྱས་པ་དེ་ཙམ་གྱིས་ཁོ་ལ་ཐག་ཉེ་འགྲོ་གི་རེད་མ་གཏོགས། ཁྱིམ་ག་ཟེར་བ་རེད། ནམ་མཁའ་གྲགས་ལ་ཉེ་གི་ཡོད་མ་རེད། དེ་བྱེད་དུས་སྐབས་སུ་ད་ལྟ་ང་ཚོ་གི་མངོན་པ་སྦྱོང་མཁན་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་གི་ཨ་ནི་ཕུགས་གཏུགས་བསྡད་ས་གི་ཁྱིམ་ཆེན་དེ། མངོན་པའི་གི་གཞུང་སློབ་སྦྱོང་བྱེད་དུས་སྐབས་སུ་ལ་ཁུངས་གཏུགས་ས་མཐར་ཐུག་པ་ཅིག་ཨ་ནི་ཆགས་ཐུབ་མི་འདུག་བསམ་པ་གི་ང་ལ་ཚོར་སྣང་ཡོད། གལ་སྲིད་ཞུས་པ་ཡིན་ན་མངོན་པའི་གི་ཁུངས་གཏུགས་ས་ཡིན་ན། མངོན་པ་མཛོད་ཀྱི་རྩ་འགྲེལ་དེ་ལ་ཨ་ནི་རྩལ་དུ་འདོན་ནས་དེ་རང་རྐང་བཟུང་ནས་དེ་རང་ལུགས་སུ་བཟུང་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་བཙུགས་མཁན་གྱི་དཔེར་ན་ང་ཚོ་གི་དབུ་མ་ཐལ་འགྱུར་བ་གི་ཁུངས་གཏུགས་ས་ཟླ་གྲགས་ཡིན་དགོས་ཀྱི་ཡོད་རེད། ད་དེ་འདྲ་ཡོད་ཡིན་ན་ད་ལྟ་རང་གི་དགོངས་པ་དེ་དབུ་མ་ཐལ་འགྱུར་བ་གི་ནང་ལོགས་ལ་ཅིག་ཁ་ཏོན་ཅན་བཤད་དགོས་ཀྱི་ཡོད་སོ་སོ་གི་ཆོས་ལུགས་མ་ཡིན་པའི་གཞན་པའི་ དེ་འདྲ་ཞིག་ཡིན་དགོས། ཡིན་ན་ཡང་ང་ཚོ་གི་ཁྱིམ་ཆེན་ཟེར་ཡ་དེ་གཞུང་མགོ་ནས་མཐའ་བར་དུ་ཀློག་པ་ཡིན་ན། མངོན་པ་རྩ་འགྲེལ་ལ་མངོན་པ་མཛོད་ཀྱི་རྩ་འགྲེལ་ལ་གཏུགས་ནས་དེ་རྩལ་དུ་བཏོན་ནས་དེ་རང་གཞུང་དུ་བཟུང་ནས་སྐད་རྒྱག་པ་ཆགས་ཡོད་རེད་ཟེར་ན་དེ་ཆགས་ཡོད་མ་རེད། དེའི་ནང་ལོགས་ལ་མངོན་པ་བཤད་དང་བཤད་ཀྱི་ཡོད་རེད་དེ། མང་ཆེ་བ་དེ་བྱེ་བྲག་སྨྲ་བའི་རྟོག་བཏགས་རེད། བྱེ་བྲག་སྨྲ་བའི་རྟོག་བཏགས་རེད་ཟེར་ནས་བཏགས་ཡོད། མངོན་པ་མཛོད་རྩ་འགྲེལ་གྱི་དགོངས་པ་མཐོང་མ་ཡིན་པ་མང་ཆེ་བ་དེ་བཏགས་ཡོད། དེ་འདྲ་བྱེད་དགོས་དུས་སྐབས་སུ་ལ་ཨ་ནི་མངོན་པ་དེ་ན་ཆགས་ཐུབ་ཡོད་མ་རེད། ད་མདོར་ན་འོང་ དེ་ནང་བཞིན་བྱས་ནས། མཚམས་མཚམས་ལ་དབུ་མ་པ་གི་འགྲེལ་པ་བཤད་དེ་ཡོད་འགྲོ། ཚིག་གཅིག་ཡིན་ན་ཡང་ཁུངས་གཏུགས་ན། སངས་རྒྱས་གསུང་གཅིག་ལ། དེ་བྱེད་དགོས་དུས་སྐབས་སུ་ལ་རྩ་ནན་དེ་ཡང་དེ་ཙམ་གྱིས་ཡོད་པ་ཡིན་ན། ག་རེ་ཟེར་དགོས་རེད་ད། གཅིག་སྤྱི་བཏང་གི་སྐབས་དེ་དུས་ལ་ནི་འཇམ་མགོན་དཔལ་ཤཱསྟྲི་ཟེར་མཁན་དེ་ཡིན་པའི་དབང་དུ་གཏོང་ན་ཡང་དེ་ཙམ་གཅིག་གི་ཆོས་ལུགས་བཞི་ལ་ཡོངས་སུ་གྲགས་པའི་མཁས་དབང་ཅིག་ཆགས་ཐུབ་ཡ་ཁག་པོ་རེད། དེ་འདྲའི་གི་ཐོག་ནས་མངོན་པ་དེ་ལ་འགྲེལ་བཤད་ཁོ་རང་རྒྱབ་སྟངས་ལ་བསམ་བློ་བཏང་ན་ཡང་དེ་ཙམ་གྱིས་བློ་ཁ་ཚིམ་པོ་ཞིག་མ་རེད། དེ་བྱེད་དུས་སྐབས་སུ་ནམ་རྒྱུན་ང་ཚོ་གི་ཁྱིམ་པ་མངོན་པ་མཁྱེན་མི་འདུག་ཟེར་ཡ་དེ་ཁྱེད་ནམ་མཁའ་གི་གྲགས་ཀྱི་མཛད་རྒྱ་མི་གི་འགྲེལ་བ་ཅིག་ཡོད་དགོས་ཀྱི་ཡོད། ཡིན་ན་ཡང་ད་ལྟ་ང་ཚོ་གི་དེ་རྙེད་ཀྱི་ཡོད་མ་རེད། དེ་བྱེད་དུས་སྐབས་སུ་ལས་ད་ལྟ་ང་ཚོ་གི་མཁྱེན་ཅན་མཁྱེན་ཅན་དུ་འབོད་བསྡད་ཡ་དེ་ངས་ང་རང་གི་ཚོར་སྣང་བྱས་ན་མཁྱེན་ཅན་ཡིན་པ་ཅིག་ངོས་འཛིན་བྱེད་ཐུབ་མི་འདུག་ད་ཁྱེད་ནམ་མཁའ་གྲགས་ཀྱི་འགྲེལ་བ་དེ་ང་ཚོ་གི་མ་འོངས་པ་ལ་རྙེད་པ་ཡིན་ན། ཨ་ནི་ཁོ་མངོན་པ་མཛོད་རྩ་བ་དང་རང་འགྲེལ། སློབ་དཔོན་བློ་གྲོས་བརྟན་པ་ལ་སོགས་པ་གི་རྒྱ་འགྲེལ་དེ་ཚོ་དང་ག་ཚད་མཐུན་གྱི་འདུག་ད་ནི་ང་ཚོ་གི་ནི་བསམ་བཏང་ཡ་རེད། གལ་ཏེ་སྲིད་པ་ཁྱིམ་ལ་གཏུགས་དགོས་མཁན་གྱི་ཨ་ནི་མངོན་པ་མཛོད་ཀྱི་འགྲེལ་བ་ཅིག་ཡོད་ན། ད་ལྟ་གི་དེ་ཆགས་ཀྱི་མི་འདུག་བསམ་ཡ་གི་ད་ང་རང་ཚོར་སྣང་དེ་ཡོད་རེད། དེ་བྱས་ཏེ་མ་འོངས་པ་ལ་རྙེད་དགོས་ན་དེ་ཁོ་གཏུགས་ཐུབ་ཀྱི་འདུག་ཐུབ་མི་འདུག་ལྟ་རྒྱུ་རེད། དེ་བྱེད་དུས་སྐབས་སུ་ལ་ད་ལྟ་གི་མཛོད་འགྲེལ་མངོན་པའི་རྒྱན་མཁྱེན་ཅན་ཟེར་འབོད་བསྡད་ཡ་དེ། ད་ལྟ་མངོན་པ་གི་ཁུངས་གཏུགས་ཡ་མཐར་ཐུག་དེ་ང་གི་ངོས་ནས་ངོས་ལེན་བཟོ་ཐུབ་མི་འདུག་ཟེར། ཨ་ནི་མཁྱེན་ཆུང་རེད་ད་ང་ཚོ། མཁྱེན་བློ་བཟང་གྲགས་ཀྱིས་མཛད་ཡོད་པའི་མཁྱེན་ཆུང་། མཁྱེན་ཆུང་འདྲ་པོ་ཡིན་ན་སྤྱིར་བཏང་གི་མངོན་པ་མཛོད་དང་ཨ་ནི་རང་འགྲེལ་དེ་ནང་བཞིན་རྒྱལ་སྲས་གྲགས་པའི་བཤེས་གཉེན་ལ་གཙོ་བོ་ཁུངས་གཏུགས་ནས་བཤད་ཡོད་རེད། ཡིན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། དངོས་གནས་ཀྱི་མངོན་པའི་གི་ཕར་གཏིང་ལ་འཛུལ་ནས། གོ་དོན་ལ་ཅིག་ཡར་ལྷང་ཐུབ་ཡ་ཅིག་བཤད་ཐུབ་ཡ་ཅིག་ང་གི་ངོས་ནས་ཡང་ཚོར་སྣང་ལེན་ཐུབ་མི་འདུག་གང་ཡིན་ཟེར་ནས་ཞུས་པ་ཡིན་དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན། ག་འདྲ་གསུངས་ཡོད་ཟེར་ཞུས་པ་ཡིན་ན། གཟུགས་ཤེས་གང་ཡང་མ་ཡིན་པའི་འདུས་བྱས་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཟེར་ཡ་རེད། ད་དེ་འདྲ་བོ་ཅིག་ཡིན་ན་མཚན་ཉིད་ཀྱི་གོ་དོན་དེ་ཕར་སླེབས་ཡོད་མ་རེད། དོན་ལྡོག་དེ། དཔེར་ན་ང་ཚོ་གི་གཟུགས་ཡིན་ན་གཟུགས་སུ་རུང་བ། དེ་གནོད་པ་བྱ་རུང་བ། ཨ་ནི་གཟུགས་ཅན་དེ་གི་གཟུགས་ཅན་གནོད་པ་བྱ་རུང་བ་ཟེར་ཡ་གི་དོན་དག་ཐོག་ཕར་འཛིན་ཡ་ཡོད་པ། གཟུགས་གོ་དོན་དེ་ཤེས་དགོས་ཏེ་མཚན་ཉིད་དེ་ཤེས་དགོས་ཏེ། དེ་ནང་བཞིན་ཅི་ནི་སྐར་མ་15་རེད་ཟེར། རེད་འགྲོ་དུས་ག་ཡ་ཡ། དེ་བྱེད་དུས་སྐབས་སུ་ལས། དེ་བྱེད་དུས་སྐབས་སུ་ལས། བེ་ལེ་ག་ལེ་ག་ལེ་ག་ལེ་བྱེད་ཡ་ཡིན་ས། ད་དེ་འདྲ་བྱེད་དུས་སྐབས་སུ་ལས། ད་གཟུགས་མ་ཡིན་པ་ལྡན་མིན་ག་ཟེར་ཤེས་པ་མ་ཡིན་པ་རྗེས་མ་ཚང་མ་ལྡན་མིན་འདུ་བྱེད་རེད་ཟེར་དུས་སྐབས་སུ་ལ་ཨ་ནི་གཅིག་ཁ་བཀག་ས་འདྲ་བོ་ཅིག་ད་ལོག་གི་རེད་མ་གཏོགས། ལྡན་མིན་འདུ་བྱེད་ཀྱི་གོ་དོན་དངོས་གནས་དེ་ཕ་གི་སླེབས་ཐུབ་ཡོད་རེད་ཟེར་ན་སླེབས་ཐུབ་ཡོད་མ་རེད། མཚན་གཞུང་ཁོ་རང་གི་དོན་དག་ལ་འདི་འདྲ་ཅིག་བྱས། དེ་འདྲའི་ཅིག་གི་ཐོག་ནས་ད་ག་རེ་ཟེར་ན་ང་ཚོ་གི་མངོན་པ་གི་དོན་དེ་ནི་ཆོས་ཀྱི་རིས་སུ་མ་ཆད་པ་ཞིབ་ཚགས་པོ་བྱས་ནས་མར་གཏན་ལ་ཕབ་དགོས་ཡོད་ན། ཨ་ནི་རྒྱ་འགྲེལ་དེ་ཚོ་ཡག་པོ་ཅིག་བལྟ། རྒྱ་འགྲེལ་དེ་ཚོ་ཡག་པོ་ཅིག་ཀློག་ནས་དེ་ལས་ཡར་གཏུགས་པའི་གི་ཨ་ནི་ཁོ་ཅིག་ག་རེ་ཟེར་དགོས་རེད། ཟིན་མཚམས་དང་དགོངས་དོན་ཅིག་གླེང་དགོས་ཡག་གི་ཚོར་སྣང་ཅིག་ཡོད། དེ་ཚོ་ནི་ཨ་ནི་ངས་མ་བཏང་ཡིན་ཟེར་བ། དེ་བྱེད་དུས་སྐབས་སུ་ལས་ད་ལྟ་ཅིག་དྲི་བ་འདྲ་བོ་བཏང་བ་ཡིན་ན་ཡང་རྒྱ་འགྲེལ་གྱི་ཐོག་ནས་དྲི་བ་བཏང་ཡ་རེད་མ་གཏོགས་བོད་འགྲེལ་གྱི་ཐོག་ལ་དེ་ཙམ་གྱི་ཆ་རྒྱ་ཐུབ་མི་འདུག་ཨ་ནི་སྤྱིར་བཏང་གི་ད་ཅིག་དུས་ཚོད་ཆ་ནས་དེ་ཅིག་མཚམས་བཞག་ན་ཡང་ཕལ་ཆེར་མི་འགྲིག་པ་མི་འདུག་དེ་དྲི་བ་སླེབས་དགོས་ཀྱི་རེད། དེ་མིན་ཐོག་ལ་ཨ་ནི་བསམ་ཚུལ་ཡོད་ཆོག་པ་བྱས། ལགས་སོ། དེ་ནས་དྲི་བ་གནང་མཁན་འདི་ད་ནི་གང་མཁས་དབང་རྣམ་པ་ཡིན་ད་དང་པ། མཁས་དབང་རྣམ་པ་མི་གཉིས་ཀྱིས་དྲི་བ་གནང་གོ་སྐབས་ཕུལ་ཡིན། དེ་དང་པོའི་ཆོས་མངོན་པ་བརྗོད་པ། ལགས་རེད། དེ་མཐོང་ལམ་ ལྷག་མཐོང་གི་ངོ་བོར་གྱུར་པའི་ཟེར་ན་དོ། མཐོང་ལམ་ལྷག་མཐོང་གི་ངོ་བོར་སེམས་གསལ་བ་ཞིག་ལ་བྱེད་པ་ཡིན། དོན་དམ་པའི་ད་ཆོས་མངོན་པའི་མཐོང་ལམ་བརྗོད་ལ། ཨ་ལ། དོན་དམ་པའི་ཆོས་མངོན་པའི་མཐོང་ལམ་བརྗོད་ལ། དེ། ཨ་ལ་ད་ཞེས་བཅུ། ཨང་གྲངས་གཙོ་བོ་ཨང་གྲངས་10་བྱས་ཡིག་ཕྲེང་གཉིས་པ་དེ་ལྟར་རོ། ད་ལྟ་འདི་ལ་འགྲོ་བ་སྲིད་རྩེའི་འདུ་ཤེས་མི་གསལ་བ་ཡིན་པས་མཐོང་ལམ་གྱི་རྐྱེན་བྱེད་ཐུབ་པ་མ་རེད། ད་ལྟ་མཐོང་ལམ་དེ་ག་རེ་བཞག་པ་རེད་ཟེར་ན་དོན་དམ་པ་ད་ཆོས་མངོན་པ་དེ་ར་བ་དང་། དེ་ལྷག་མཐོང་གི་ངོ་བོར་གྱུར་པའི་སེམས་གསལ་བ་ཞིག་ལ་བཞག་པ་རེད། དེ་ལ་འགྲོ་བ་རེད། ད་དེའི་སྒང་ལ་རྒན་གྱིས་ག་རེ་ཞིག་གསུངས་འདུག་ཟེར་ན། ད་ལྟ་དེ། མཐོང་ལམ་དེ་བསམ་གཏན་ས་དྲུག་ལ་བརྟེན་གྱི་རེད་ཟེར་ཡ་དེ་བརྟེན་ས་གི་ཉེར་བསྡོགས་བརྗོད་པ། དེ་ཉེར་བསྡོགས་དེ་ག་ལ་བཞག་པ་རེད་ཟེར་ན་རྒན་གྱིས་འདིར་བཞག་པ་རེད། ཉེར་བསྡོགས་ངོ་བོར་གྱུར་པའི་ནི་ཞི་གནས་ལ་བཞག་པ་རེད། རེད། དེ་ཅི་ཟེར་ན་འོག་ལ་ག་རེ་ཟེར་ན་རྟེན་བརྟེན་པ་གི་དོན་དེ་བཞག་འོང་པའི་བསམ་བློ་ག་རེ་བཞག་འདུག་ཟེར་ན། ངོ་བོ་གཅིག་གི་རྟེན་བརྟེན་པ་རེད། བརྟེན་པ་དེ་རྟེན་གྱི་ངོ་བོ་ལ་བར་འཇུག་པ་རེད་ལབ་འདུག་རེད། དེ་གི་ད་ལྟ་དེ་ཉེར་བསྡོགས་དང་། ཞི་གནས་ཟེར་ཡ་དེ་ཞི་གནས་དེ་ལ་ཏིང་ངེ་འཛིན་ཡོད་དགོས་པ་དང་ཉེར་བསྡོགས་ལ་ག་རེ། ཞི་གནས་དེ་ལ་ཏིང་ངེ་འཛིན་དང་ལྷག་མཐོང་ལ་ཤེས་རབ་དགོས་ཀྱི་མ་རེད་པ། དེ་མིན་ན་ད་ག་རེ་བཞག་ན་ག་རེ་དགོས་ཟེར་ན། སྒང་གི་ཉེར་བསྡོགས་དེ་ཞི་གནས་དེ་ལྷག་མཐོང་གི་ངོ་བོ་ག་འདྲ་འགྱུར་དགོས་རེད། དེ་ནི་སེམས་རྒྱུད་འཛིན་ཐ་དད་རེད་པས་ག་འདྲ་རེད། ག་འདྲ་ཆགས་ཀྱི་རེད། ཡོད་དེ། ང་རང་ངས་གོང་ལ་མཐོང་ལམ་བརྟེན་ས་དེ་ཞི་གནས་ཡིན་དགོས་རེད་ཟེར་དུས་སྐབས་སུ་ལ་བརྟེན་ས་གི་སྐད་ཆ་བཤད་དགོས་རེད། དེ་བརྟེན་ཚར་བའི་སྐད་ཆ་བཤད་དགོས་མ་རེད། བརྟེན་ས་དང་བརྟེན་ཚར་ཡ་གཉིས་སྐད་ཆ་ཁ་ཁ་རེད། རེད་བ། རེད་བ། ང་ཚོ་གི་སྡོམ་པ་ཐོབ་ས་དང་ཐོབ་ཚར་བའི་གི་ཁྱབ་སོ་སོ་སྡོམ་པ་ཐོབ་ས་དགེ་སློང་ཡིན་གྱི་རེད་ཟེར་གི་མ་རེད་བ། རེད་བ། སྡོམ་པ་ཐོབ་ས་དེ་དགེ་སློང་ཡིན་གྱི་རེད་ཟེར་གི་མ་རེད། རེད་བ། དགེ་སློང་ཡིན་ན་སྡོམ་པ་ཐོབ་ས་མ་རེད་བ། དགེ་སློང་ཐོབ་ཚར་རེད་མ་ཤ་ཁོ་ལ་སྡོམ་པ་ཐོབ་ཡ་ཡོད་མ་རེད་བ། དེ་བྱེད་དུས་སྐབས་སུ་ངས་མཐོང་ལམ་བརྟེན་ས་དེ་ཞི་གནས་ཡིན་གྱི་རེད་ཟེར་ཡ་དེ་དེ་རེད། ད་འོག་ལས་མཐོང་ལམ་ཁོ་རང་གི་ངོ་བོ་དེ་ལྷག་མཐོང་ཡིན་གྱི་རེད་ཟེར་ཡ་དེ་ད་གསལ་པོ་འདྲ་བོ་རེད་བ། དེ་ནས་རྟེན་དང་བརྟེན་པའི་ངོ་བོ་དེ་ད་ལམ་དེ་ས་དེའི་ངོ་བོ་འདྲ་བོ་ཟེར་ཡ་ད་ག་རེད། བརྟེན་ས་ཞི་གནས་དེ་ལ་ལྷག་མཐོང་བརྟེན་དགོས་དུས། ཨ་ནི་ཁོ་ལམ་དེའི་ངོ་བོ་འགྲོ་རྒྱུ་དེ་སྐབས་སུ་ལ་ལྷག་མཐོང་ཆགས། ཞི་གནས་ལྷག་མཐོང་གི་ངོ་བོ་ལ་འགྲོ་ཡ་ཡོད་རེད། འོ་དེ། དྲི་བ་དང་དོ་སྣང་ཡོང་བ་ཐོག་མར་འཚམས་འདྲི་ཞུ་ཡ་དང་དེ་ནས་དྲི་བ་ཁག་ཅིག་ཡིན། དྲི་བ་གཉིས་ཡོད། དྲི་བ་དང་པོ་དེ་ག་རེ་ཡིན་ལབ་ན། ང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡང་ཆོས་མངོན་པ་ཡོད་རེད། ད་ལྟ་འདི་བགྲོ་གླེང་བྱེད་བཞིན་པ་དེ་རེད། ནི་བོད་བརྒྱུད་ནང་བསྟན་ལ་ཡོད་པའི་ཆོས་མངོན་པ་དེ་དང་ནི་ཀམ་པོ་ཌི་ཡ་འབར་མ་ཁོ་ཚོས་ཡང་ཨ་བྷི་དྷརྨ་ཆོས་མངོན་པ་ཞིག་ཡོད་རེད། ད་དེ་འགྲེལ་བཤད་རྒྱག་སྟངས་ལ་ཁྱད་པར་འདྲ་བོ་ཡོད་ན་མེད་ན་དེའི་སྐོར་ལ་དྲི་བ་དང་པོ་དེ་ཡིན། དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ག་རེ་ཟེར། ག་རེ་གསུངས་ཡོད། ང་ཚོ་བོད་བརྒྱུད་ནང་བསྟན་ལ་ཡོད་པའི་ཆོས་མངོན་པ་འགྲེལ་བཤད་རྒྱག་སྟངས་དང་ཨ་ནི་ཀམ་པོ་ཌི་ཡ་དང་འབར་མ་དང་དེ་ཚོ་ཁོང་རྣམ་པ་ཡིས་ཡང་ཨ་བྷི་དྷརྨ་དང་ཆོས་མངོན་པ་དང་དཔེ་གལ་ཆེན་པོ་ཟིན་ཡོད་རེད། ད་འདི་གོ་བ་ལེན་སྟངས་དང་འགྲེལ་བཤད་རྒྱག་སྟངས་དང་དེའི་གོ་བ་ཁྱད་པར་འདྲ་བོ་ཡོད་ན་ཅིག་གསུང་རོགས་གནང་ཞུ་ཡ་ཡིན། དྲི་བ་དང་པོ་དེ་ཡིན། དྲི་བ་གཉིས་པ་དེ་ག་རེ་ཡིན་ལབ་ན། ད་ལྟ་ཁྱེད་ཀྱིས་ཨ་ནི་སྒྲ་རྟོག་ཟག་མེད་དེ་ལམ་བདེན་རེད། སྒྲ་རྟོག་སྒྲ་རིག་པ་དེ་སྒྲ་རྟོག་ཟག་མེད་དེ་ལམ་བདེན་རེད་ཟེར་དེ་རེད་གསུངས་འདུག་ཨ་ནི་གལ་སྲིད་དེ་ལམ་བདེན་ཡིན་གསུངས་ན། ཨ་ནི་རྒྱུད་བླ་མ་ནས་སོ་ནས་བཤད་པའི་དག་ས་གཉེན་པོ་ཆོས་ཉིད་ཡི་རང་གི་དག་པ་དང་གསལ་བ་དང་གཉེན་པོ་དེ་རིགས་ཡིན་དགོས་འདུག་གོ་མ་རེད། གལ་སྲིད་སྒོ་གཉིས་མེད་ན། མཆིམས་འཇམ་དབྱངས་ཀྱིས་གཏན་ཐུབ་པ་ལམ་ལ་མ་སོ་ཞེས་པའི་སྐབས་ལ། ཨ་ནི་གཉེན་པོ་དང་ལམ་ཡིན་གསུངས་ན་དག་ས་གཉེན་པོ་ཆོས་དེ་འདྲ་ཡིན་དགོས་དེ་རེད་གསུངས་ཡོད་པ་དེ་དང་ད་ཐེངས་མ་རེད་ཞུས་ཡིན་ལགས་སོ། དྲི་བ་དང་པོ་དེ་ངས་ཞེ་དྲག་ཅིག་འགྲེལ་བཤད་རྒྱབ་ཤེས་ཀྱི་མེད་རེད་བ། གང་ཡིན་ཟེར་ན་ང་དེ་འདྲའི་གི་འབར་མ་དང་དེ་པཱ་ལི་གི་ཐོག་ལ་ཡོད་རྒྱུ་གི་སྐད་ཡིག་དེ་ཚོ་ངས་ཞེ་དྲག་ཤེས་ཀྱི་མེད། དེ་བྱས་ཏེ་མ་ཤེས་ཡ་དེ་མ་ཤེས་པ་རེད། དགོངས་དག་ཞུ་ཡ་ཡིན། ཨ་ནི་དྲི་བ་གཉིས་པ་དེ། སྒྲ་རྟོག་ཟག་མེད་དེ་ལམ་བདེན་ཡིན་ཟེར་ཡ་དེ། ཨ་ནི་ག་རེ་ཟེར་ན་ང་ཚོ་གི་ད་ལྟ་མཛོད་འགྲེལ་མངོན་པའི་རྒྱན་ནང་ལ་ཨ་ནི་ལམ་བདེན་མ་ཡིན་པའི་འདུས་བྱས་ཡོད་པར་ཐལ་འགྲོ་གི་རེད་ཟེར་བ་ཐལ་བ་ཅིག་གཏོང་ཡོད་རེད། དེ་འདྲའི་གི་ཐོག་ནས་ད་ཟག་མེད་འདུས་བྱས་ཀྱི་ཡིན་ནས་བཟུང་སྟེ་ད་ལམ་བདེན་ཡིན་དགོས་འདུག་དེ་ཡང་ཁུངས་ག་རེ་ལ་གཏུག་དགོས་རེད་ཟེར་ན་རྩ་བ་རེད། ལམ་མ་གཏོགས་པའི་འདུས་བྱས་ནི་ཟག་བཅས་གང་ཕྱིར་ཟེར་དགོས་དུས། ལམ་མ་གཏོགས་པའི་གི་འདུས་བྱས་ཡིན་ན་ཟག་བཅས་ཡིན་གྱི་རེད་ཟེར་ན་རྩ་བ་ཁོ་རང་དངོས་སུ་བསྟན་འོང་དུས། ཨ་ནི་ཁོ་ལམ་མ་གཏོགས་པའི་གི་འདུས་བྱས་ཡིན་ན་ཟག་བཅས་ཡིན་དགོས་ན། ད་ལྟ་དེ་ད་ལམ་མ་ཡིན་སོང་ན། དེ་ནི་ཟག་བཅས་ཡིན་དགོས་རེད་བ། ད་དུང་ཟག་མེད་དེ་ཟག་མེད་རེད་བ། དེ་བྱེད་དུས་སྐབས་སུ་ལ་ཨ་ནི་ལམ་བདེན་ཡིན་དགོས་འདུག་ལམ་བདེན་ཡིན་ན་ལམ་མ་ཡིན་ན་འཕགས་པ་ནི་ཁྲོ་ཐལ་ཟེར་ཡག་གི་ད་ཁྱེད་ཀྱིས་ཡང་མཛོད་འགྲེལ་མངོན་པའི་རྒྱན་ཁུངས་གཏུགས་འདུག་བ། དེ་བྱེད་དུས་ཀྱི་མཛོད་འགྲེལ་མངོན་པའི་རྒྱན་ཁོ་རང་ནང་ལ། ལམ་བདེན་ཡིན་ན་ལམ་མ་ཡིན་ན་འཕགས་པ་ནི་ཁྲོ་བ་ལྟར་ཏེ་ལམ་མ་ཡིན་པ་ལ་ལམ་བདེན་དུ་བརྩིས་པའི་ཕྱིར་རོ་ཟེར་ཡག་གི་རྟགས་ཅིག་བཀོད་ཡོད་པ། འོ་དེ་རྟགས་དེ་འགྲོ་དགོས་རེད་བསམ་དགོས། དེ་ནས་དག་ས་རྙེད་པའི་ཕྱིར་ཟེར་ཡག་དེ་ད་ག་རེ་ཟེར་ན་ང་ཚོ་རྒྱུད་བླ་མ་གི་དགོངས་དོན་ལ་ཡར་འགྲེལ་དགོས་རེད། སྤྱིར་བཏང་གི་དག་ས་རྙེད་པའི་ཕྱིར་ཟེར་ཡག་འདྲ་པོ་དེ་འདྲའི་གི་འགྲེལ་བཤད་དེ་ད་ནི་མངོན་པའི་གི་སྐབས་སུ་ལ་དགོས་ཡོད་མ་རེད་ཟེར་བ་ཡིན། ལགས་སོ། ལགས་སོ། ང་དྲི་བ་གཉིས་ཞུ་ཡ་ཡོད། དྲི་བ་དང་པོ་དེ་ད་ལྟ་རྒན་ཁོང་གསུངས་སྟངས་བྱས་ན། མཆིམས་མཛོད་མངོན་པའི་རྒྱན་དེ་སྤྱིར་བཏང་གི་ཨ་ནི་མངོན་པ་གི་ཨ་ནི་གཞུང་ཁུངས་གཏུགས་ས་འགྲོ་གི་མ་རེད་ཟེར་དེ་འདྲས་སུ་གསུངས་སོང་། མི་འགྲོ་བའི་རྒྱུ་མཚན་ག་རེ་རེད་ལབ་ན། ཨ་ནི་མཆིམས་མཛོད་ནང་ལོགས་ལ་ཨ་ནི་མངོན་པ་གི་འདོད་པ་རང་མ་ཡིན་པ། ད་བྱེ་བྲག་སྨྲ་བའི་གྲུབ་མཐས་སྒྲོ་བཏགས་པ་རེད་དེ་འདྲས་ཟེར་བ་ཚིག་མང་པོ་ཞིག་ཡོད་རེད་ཟེར། ཨ་ནི་དེ་འདྲས། འོ། དེ་འདྲའི་རྒྱུ་མཚན་གྱིས་ཨ་ནི་མངོན་པ་རང་གི་རྐང་བཙུགས་པའི་གཞུང་དེ་འགྲོ་གི་མ་རེད། དེ་འདྲས་གསུངས་སོང་། དེ་འདྲ་ཡིན་ན་ད་ལྟ་སློབ་དཔོན་དབྱིག་གཉེན་རང་ཉིད་ཡང་མངོན་པ་གི་ད་ཆོས་གྲགས་ཞལ་མཛོད་ཆེན་མོ་དང་མངོན་པ་སྡེ་བདུན་གྱི་གཞུང་གི་དགོངས་པ་གཙོ་བོ་དེ་ད་མངོན་པ་འོག་མ་མཛོད་རྩ་བ་གི་ད་གཞུང་འགྲེལ་བཤད་རྒྱབ་པ་ཡིན་ཟེར་དེ་འདྲས་གསུང་གི་ཡོད་ར། དེ་འདྲས་ཡིན་དུས་སློབ་དཔོན་དབྱིག་གཉེན་རང་ཉིད་ཀྱིས་བརྩམས་པའི་མཛོད་རྩ་བ་ཡང་ཨ་ནི་ད་མངོན་པ་གི་རྩ་བ་ད་ཆོས་གྲགས་ཞལ་མཛོད་ཆེན་མོ་དང་མངོན་པ་སྡེ་བདུན་གྱི་ཨ་ནི་གཞུང་ཆེ་བཤད་ཀྱི་གཞུང་ཚད་མ་འགྲོ་ཁོང་འགྲོ་གི་ར་འགྲོ་གི་མ་རེད། གལ་སྲིད་དེ་མི་འགྲོ་བ་ཕལ་ཆེར་རྒན་གྱིས་གསུངས་སྟངས་བྱས་ན་བཤད་མཛོད་རྩ་བ་ནང་ལོགས་ལ་ཡང་ལྷོ་བྲག་ཟེར་གསུམ་གྱི་རང་ཉིད་དང་པོ་ཨ་ནི་བྱེ་བྲག་སྨྲ་བའི་གྲུབ་མཐའ་ལ་སྦྱངས། ད་ང་ཚོ་དེའི་རྣམ་ཐར་གྱི་ལོ་རྒྱུས་བཤད་དེ་འགྲིག་ག་བཤད་མ་དགོས་ཅིག་ཨ་ནི་རྗེས་ནས་ཨ་ནི་ཆོས་གྲགས་ཞལ་མཛོད་ཆེན་མོ་ལ་དེ་ཚོ་ལ་ཅིག་ད་ག་ཚོད་ཟུར་ཟ་དང་རང་ཉིད་ཀྱི་སློབ་དཔོན་དང་པོ་དེ་ལ་ཟུར་ཟ་དང་ལྷོ་བྲག་ཟེར་གསུམ་གྱི་ཚིག་མང་པོ་ཞིག་བྲིས་ན་ཨ་ནི། དབྱིག་གཉེན་གྱི་མཛོད་རྩ་བ་རྗེས་སུ་བརྩམས་པ་ཡིན་ཞེས་ཁོ་རང་ལོ་རྒྱུས་ཡོད། ཨ་ནི་མཛོད་རྩ་བ་དེའང་མངོན་པ་རང་གི་ཨ་ནི་གཞུང་ཁུངས་གཏུགས་ས་འགྲོ་གི་ཡོད་འགྲོ་གི། ང་ཚོ་མངོན་པ་གཞུང་གི་ཕར་ཁུངས་གཏུགས་སོང་ན་མདོ། ཆོས་གྲགས་ཞལ་མཛོད་ཆེན་མོ་དང་ད་མངོན་པ་དེ་ཚོ་མདོ་ཡིན་མིན། གྲུབ་མཐའ་སྨྲ་བ་བྱེ་བྲག་སྨྲ་བ་དང་མདོ་སྡེ་བ་གི་མདོ་ཚིག་མངོན་པ་ཅིག་མ་གཏོགས་ཁུངས་གཏུགས་ས་དེ་མངོན་པ་སྡེ་བདུན་དང་ཆོས་གྲགས་ཞལ་མཛོད་ཆེན་མོ་ཕར་ཁུངས་གཏུགས་དགོས་དུས། མཛོད་རྩ་བ་དེའང་མངོན་པ་རང་གི་ཆེ་བཤད་ཀྱི་གཞུང་རྐང་བཙུགས་ས་དེ་འགྲོ་གི་ཡོད་དམ་མེད་དམ་དྲི་བ་གཅིག་དེ་ཡིན། གཉིས་པ་དེ་ད་དེ་རྒན་གྱི་བརྩམས་ཆོས་ཀྱི་ཤོག་གྲངས་བཞི་བ་ནང་ལོགས་ལ་ད་ལྟ་རྒན་གྱི་དྲི་བ་དང་ཕལ་ཆེར་གཅིག་པ་འདྲ་བོ་རེད། ད་མཉམ་དུ་བྲིས་བཞག་དང་ནི་ཆུ་ཚོད་རག་གི་མ་རེད། དེ་འདྲ་ཡིན་དུས་ན་ད་ལྟ་རྒན་གྱི་དེ་ནས་མ་དོགས་སློང་བྱེད་འོང་དུས་ལན་ད་ཆུང་ངུ་ཤེས་རབ་དྲི་མེད་རྗེས་འབྲང་དེ་ཀྱང་དེ་ཡིན་པ་ད་དེ་ཚིག་གི་འདྲ་བོ་རེད། ཤོག་གྲངས་དྲུག་པ་གི་ད་ལྔ་བ་གི་མཇུག་དང་དྲུག་པ་གི་མགོ་ཐོག་རེད་དེ། ལམ་དང་ལམ་བདེན་ལ་ངོས་ཟིན་ནོ། ལམ་བདེན་ཡིན་ན་ལམ་ཡིན་པས་ཁྱབ། གང་ནི་ཆུང་ངུ་ཤེས་རབ་དྲི་མེད་རྗེས་འབྲང་གཅིག་ཏུ་ཆོས་མངོན་པ་ཟེར་ཏེ་མཛོད་རྩ་བ་རང་གི་ཚིག་གཞི་བཞག་བྱས་ན། ཆུང་ངུ་ཤེས་རབ་དྲི་མེད་རྗེས་འབྲང་གཅིག་ཏུ་དྲི་མ་མེད་པའི་ཤེས་རབ་དང་དེའི་རྗེས་འབྲང་འཁོར་དང་བཅས་པ་ཟེར་གི་རེད། ལམ་བདེན་ལ་ད་ལྟ་རྒན་གྱི་རྟགས་རང་སོང་ལམ་བདེན་ལ་དེ་ཡིན་དགོས་གི་རེད། དེ་དགོས་ན་ལམ་བདེན་ལ་ལམ་ཡིན་དགོས་ཀྱི་རྒན་གྱི་མངོན་ཤེས་ཚིག་ཅིག་རང་རྟོགས་བརྗོད་ནང་ལ་ལམ་བདེན་ལ་ལམ་ཡིན་དགོས་ལབ་འདུག་ལམ་ཡིན་ན་ཨ་ནི་ཤེས་པ་ཡིན་ཁུངས་ཅིག་དགོས་གི་ར་དགོས་གི་མ་རེད། བྱེ་བྲག་སྨྲ་བའི་ལ་ལམ་བདེན་ལ་ཤེས་པ་ཡིན་དགོས་པ་ཁུངས་ཡོད་དམ་མེད། འོ་དྲི་བ་དེ། འོ་ལགས་སོ། ན། སྤྱིར་བཏང་སློབ་དཔོན་དབྱིག་གཉེན་གྱི་གཞུང་ད་བྱེ་བྲག་སྨྲ་བའི་གི་གཞུང་ཡང་ཡོད་དེ་རེད། མདོ་སྡེ་པ་གི་གཞུང་ཡང་ཡོད་དེ་རེད། སེམས་ཙམ་པ་གི་གཞུང་ཡང་ཡོད་རེད། ད་ང་ཚོ་གི་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་གསུམ་ཀ་གི་ཤིང་རྟའི་སྲོལ་འབྱེད་དེ་སློབ་དཔོན་དབྱིག་གཉེན་བཞག་ཡོད་རེད། དེ་བྱེད་དུས་སྐབས་སུ་སློབ་དཔོན་དབྱིག་གཉེན་གྱི་གཞུང་དེ་ཨ་ནི་བྱེ་བྲག་སྨྲ་བའི་གཞུང་རེད་དམ་མ་རེད་ཟེར་ན་དྲི་བ་ཁྱབ་ཆེན་པོ་རེད། དེ་ནི་མངོན་པ་མཛོད་རྩ་བ་དེ་བྱེ་བྲག་སྨྲ་བ་གི་ཨ་ནི་གཞུང་རེད་དམ་མ་རེད་ཟེར་ན་ཡང་དེ་ཡང་མ་ཞིབ་ཚགས་པོ་གཏོང་དགོས་ཡ་ཅིག་རེད། བདག་གི་མངོན་པའི་གཞུང་ནི་ཕལ་ཆེར་ནི་ཁ་ཅིག་བྱེ་བྲག་སྨྲ་བའི་ལུགས་སུ་བྱེད་ཟེར་མ་གཏོགས། བྱེ་བྲག་སྨྲ་བ་དེ་ལ་ཡང་ཉི་འོག་བྱེ་བྲག་སྨྲ་བ་ལ་སོགས་པ་གི་ད་བྱེ་བྲག་སྨྲ་བ་སྡེ་ཚན་མང་པོ་ཅིག་ཡོད་རེད། དེ་བྱེད་དུས་སྐབས་སུ་ལ་མངོན་པ་མཛོད་དེ་གའི་བྱེ་བྲག་སྨྲ་བ་ཆ་ཚང་ལ་ཁྱབ་དགོས་རེད་ཟེར་ན་ཡང་ཁག་པོ་ཅིག་ཆགས་དགོས་རེད། མ་འོག་ལས་བདག་གི་མངོན་པའི་གཞུང་འདི་ཕལ་ཆེར་ནི་ཁ་ཅིག་བྱེ་བྲག་སྨྲ་བའི་ལུགས་སུ་བྱེད། དེ་ཡང་ཕལ་ཆེར་ཟེར་ཡག་གི་ཚིག་ཡོད་རེད་མ་གཏོགས་མཐའ་གཅིག་ཏུ་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་གཅིག་པོ་ཡིན་ཟེར་ནས་ཡང་བཤད་ཡོད་མ་རེད། དེ་བྱེད་དུས་སྐབས་སུ་དེ་མ་ཞིབ་ཚགས་རུ་བཏང་ནས་དགོངས་པ་བཞེས་ན་ཨ་ནི་ཅིག་གོ་བརྡ་འཕྲོད་དགོས་ཡ་ཅིག་རེད། ཨ་ནི་དྲི་བ་གཉིས་པ་དེ་ལ་བྱེ་བྲག་སྨྲ་བའི་གི་ལུགས་ལ་ལམ་ཡིན་ན་ཤེས་པ་ཡིན་པས་ཁྱབ་ཀྱི་མ་རེད། ལམ་ཡིན་ན་ལམ་དང་མངོན་རྟོགས་དང་མཁྱེན་པ་ཟེར་ཡ་དེ་ཚོ་དོན་གཅིག་བྱས་ནས་དེ་ཡིན་ན་ཤེས་པ་ཡིན་གྱི་རེད་ཟེར་ཡ་དེ་ང་ཚོ་ཐེག་པ་གོང་མ་ལ་ཡར་འགྲོ་དགོས་རེད་མ་གཏོགས་བྱེ་བྲག་སྨྲ་བ་ཁོ་རང་གི་རང་གཞུང་རང་གི་གྲུབ་མཐའ་རང་དབང་དུ་བྱས་སོང་ན་ཨ་ནི་བྱེ་བྲག་སྨྲ་བ་གི་ལམ་ལ་ཤེས་པ་ཡིན་པ་ཡོད་རེད། ལྡན་མིན་འདུ་བྱེད་ཡིན་པ་ཡོད་རེད། ཨ་ནི་གཟུགས་ཡིན་པ་ཡང་ཡོད་རེད། ཨ་ནི་ཚང་སོང་བས། ལགས་སོ། ངས་དྲི་བ་ཞིག་བྱ་ཞིག་ང་ལ་ངེད་ཀྱི་ནི་ད་ང་ལ་ངས་གང་ལ་ཡང་འགྲོ་དགོས་བསམ་གྱི་ནི་ད་གཅིག་པ་རེད་ཤག་ད་དེ་ནི་ང་ད་མ་ངེད་ཀྱི་འདི་གསུངས་སོང་། ཆོས་མཛོད་དེ་ཨ་ནི་མངོན་པའི་ཡ་རང་རྐྱང་གི་གཞུང་ཅིག་ང་ཚོ་ཁུངས་གཏུགས་ས་བྱེད་དགོས་མ་རེད། ད་འདི་ཡིན་མིན་ཟེར་དེ་ང་ཅིག་བཤད་ཀྱི་འདུག་ད་འདི་ནང་ལ་རྒྱུ་མཚན་དགོས་པ་དེ་ལ་ག་རེ་བཀོད་ཡོད་ཟེར་ན། ད་ཁ་ཁ་ཤས་མང་པོ་ཞིག་ནས་ཡ་ཆོས་བྱེ་བྲག་སྨྲ་བ་དེ་འདྲས་བཏགས་པ་རེད། འདི་གི་འདི་ག་ཟེར་ན་མང་པོ་ཞིག་རེད། འདི་ཡིན་ད་འདི་རྒྱུ་མཚན་འདི་ཡང་འདུག་མ་རེད་ཟེར་ནས་གསུངས་སོང་། ད་དེ་ནི་ཡིན་ན་རྒན་གྱིས་བྱས་ན་ད་ད་ལྟ་འདི་ལ་འོ་རོགས་ད་མདོ་སྡེ་བདུན་པ་ནང་ལ་ཡ། མཐོང་བའི་ལམ་ལ་སོགས་པ་དང་ཤེས་པ་ཇི་ལྟར་སྐྱེས་པ་རྣམས་མ་འོངས་པར་ཐོབ་ཅེས་གསུངས་པ། དཔེ་ཆ་བཞག་ཡིན་མིན་ན་མཐོང་ལམ་གོང་མ་ཆོས་བཟོད་དེ་བསམ་གཏན་དང་པོ་ཉེར་བསྡོགས་མི་ལྕོགས་མེད་ལ་བརྟེན་ནས་ཐོབ་པ་ཡིན་ན། བསམ་གཏན་ལྷག་མ་ནི་བསམ་གཏན་ས་དེ་གི་ནི་ལྷག་མ་ནི་མ་འོངས་མི་སྐྱེ་བའི་ཚུལ་གྱིས་ཐོབ་པ་རེད་ཅེས་གསུངས་པ་ཞིག་ཡོད་པ། ད་དེ་མ་འོངས་མི་སྐྱེ་བའི་ཚུལ་གྱིས་ཐོབ་པ་རེད་ཟེར་ཡ་དེ། ང་ཚོས་ཅིག་ཁ་ནས་དྲན་རྟེན་རྟག་པ་མ་ལབ་པ་ཙམ་མ་གཏོགས། དེ་སོ་སོ་ངོས་ནས་རང་ལ་སྦྱར་ན་མིང་སྦྱར་ན་ཐབས་དེ་ན་དེ་དེ་འདྲ་ཞིག་ག་འདྲ་ཞིག་འདི་ཡོད་དམ་ག་འདྲ་ཞིག་ངས་འདི་ཅིག་སོང་ཞིག་ཞིག་ཤོད་འདི་གཅིག་ཡིན་པ། དེ་ནས་གཅིག་དེ་ག་ནས་འདི་དབར་འདི་དྲི་བ་འདི་གཅིག་ཡིན། ད་ལྟ་ཨ་ནི་སེམས་རྟེན་གྱི་བཤད་སྐབས་དེ་ལ་མིང་གི། ད་ལྟ་སེམས་རྟེན་གྱི་དོན་དེ། འདི་སོགས་ལ་ཤོག་གྲངས་10པའི་མཚམས་ལ། 10པའི་མཚམས་ལ་ཡ། 10པ། ཤོག་གྲངས་10པའི་མཚམས་ལ་ཡ། མཐོང་སྒོམ་སོགས་ལམ་དེ་ས་དེའི་ངོ་བོར་སྐྱེས་པ་ལ་བརྗོད་དེ་ཟེར་བ། དཔེར་ན་ཤ་པ། ཤིང་ཤ་པ་ལ་ཤིང་པ་ལ་ཤ་དག་འོང་ད་ཤིང་པ་ལ་ཤ་དག་མི་འགག་རོ། གཏན་དུ་ཞིག་པ་ལྟ་བུའོ། དེ་ཡང་ལམ་དེ་ས་དེའི་ངོ་བོར་སྐྱེས་ཚར་ཡིན་ཡང་། བསམ་གཏན་དང་པོའི་ཉེར་བསྡོགས་ལྟ་བུ། མཐོང་ལམ་གྱི་ངོ་བོར་སོང་བ་ཞིག་ལ་གོ་དགོས་གསུངས་པ། འོག་གི་འདི་ལྟར་བསྟན་པ་དང་མ་ཡིན་ཏེ་གསུངས་པ། ད་དེ་འདྲ་ལ་ཡོང་ནི་ཨ་ནི་དཔེ་ཆ་བཞག་ན་འགྲོ་བ། དེ་ལ་ཨ་ནི་ཕར་ཕྱིན་གྱི་གཞུང་དུ་ཚུར་རེ་དོན་མང་པོ་ཞིག་ནང་ལ་ཡ། སྙིང་རྗེ་ཆེན་པོ་དེ་ནི་ག་ཟེར་ན་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་རེད་ཟེར་ཏེ་གསུངས་བཞག་ཡོད་རེད་བ། སྙིང་རྗེ་ཆེན་པོ་དེ་ཡ། དེ་ཡི་རྩ་བ་སྙིང་རྗེ་འདོད་ཟེར་ད་སྙིང་རྗེ་ཆེན་པོ་དེ་ཐེག་ཆེན་གྱི་སེམས་རྟེན་རེད་ཅེས་གསུངས་སྟངས་གཅིག་ཡོད་རེད་བ། ད་ཡིན་པ་ཡིན་ན་སྙིང་རྗེ་ཆེན་པོ་དེ་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོར་སོང་ཟེར་ག་འདྲ་རེད་བཞག་དགོས་རེད། ག་རེ། འདི་རེད་བ། སྙིང་རྗེ་ཆེན་པོ་ག་རེ། དེ་ཁྱོད་རང་གིས་རེད་བ། ལམ་དེ་ས་དེ་ལ་བརྟེན་ཟེར་འདུག་བ། ས་དེ་ཡི་ངོ་བོར་སྐྱེས་ཚར་ཡིན་རེད་བ། དཔེར་ན་བསམ་གཏན་དང་པོའི་ཉེར་བསྡོགས་ལྟ་བུ་དེ་མཐོང་ལམ་གྱི་ངོ་བོར་སོང་བ་ཞིག་ལ་གོ་དགོས་གསུངས་པ། ད་བསམ་གཏན་དང་པོའི་ཉེར་བསྡོགས་དེ་སེམས་རྟེན་ལ་བཞག་མཐོང་ལམ་དེ་ཁོ་རྟེན་ངེས་ཞེས་པ། མཐོང་ལམ་གྱི་སེམས་རྟེན་བསམ་གཏན་དང་པོའི་ཉེར་བསྡོགས་དེ་བཞག་ཡིན་ན་བསམ་གཏན་དང་པོའི་ཉེར་བསྡོགས་དེ་མཐོང་ལམ་གྱི་ངོ་བོར་སོང་བ་ཞིག་ལ་གོ་དགོས་གསུངས་པ། སོང་ཟེར་དུས་ངོ་བོར་གྱུར་ཚར་བ་ཞིག་གོ་བ། ཅེས་པ། དེ་ནི་ཡིན་ཙང་། དཔེར་ན་སྙིང་རྗེ་ཆེན་པོ་ལྟ་བུ་དེ་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་རེད་དམ། ད་རེད་ལ་ངས་ད་མང་པོ་ཞིག་ལ་ལབ་ཀྱི། ག་རེ་ག་རེ་གི་སེམས་རྟེན། སྙིང་རྗེ་ཆེན་པོ། སྙིང་རྗེ། སྙིང་རྗེ་ཆེན་པོ་དེ་ག་རེ་གི་སེམས་རྟེན། ཐེག་ཆེན་སེམས་བསྐྱེད་ཀྱི། བྱང་ཆུབ་སེམས་ཀྱི། བྱང་ཆུབ་སེམས་ཀྱི་སེམས་རྟེན། བྱང་ཆུབ་སེམས་ཀྱི། དེ་ཡི་ཁུངས་ལྟར་ན་མདོ་སྡེ་ཡིན་གྱི་དེ་ཡི་རྩ་བ་སྙིང་རྗེ་འདོད་ཟེར་དེ་ཀྱང་ནང་ནས་འདོད་ཅིག་དེ་རེད་ལབ་ནི་ཞིག་ད་ངས་ཀྱི་ལབ་རེད་ལབ་མེད་ན་གང་ཡིན་ན་གང་བྱ་བ་དགོས་མེད་པ། གལ་ཏེ་ཡིན་པ་ཡིན་ན་སྙིང་རྗེ་ཆེན་པོ་དེ་ཨ་ནི་དེ་སེམས་བསྐྱེད་ཀྱི་ངོ་བོར་སོང་བ་ག་ནས་རེད་ཟེར་བ་རེད། དེ་ལ་ཨ་ནི་ག་རེ་ཟེར་ན་དཔེར་ན། འབྲས་བུ་རིམ་གྱིས་པའི་ཆེས་ཐོག་མ་གཞན་དོན་ཤེས་རབ་ཆེན་པོ་དབང་བྱས་པའི་ཆེས་ཐོག་མ་འབྲས་བུ་ལ་ཐོབ་པ་ཡིན་པས་ན། དེ་ནས་ཀྱི་ཆེས་ཐོག་མ་འབྲས་འདུས་བྱས་དང་འདུས་མ་བྱས་གཉིས་ཡོད་པས་ན་འདུས་བྱས་འདི་གི་སེམས་རྟེན་དེ་ག་རེ་རེད་ཟེར་ན།